House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་མི་སི་ཊར་རྡོབ་ཐོ་ཁ་བ་ཡིན། ད་ང་དེ་རོགས་པ་ཞིག་ལྟ་ག་སླེབས་ཡིན་པ། ང་འདི་རྗེས་ལུས་རོགས་ཞིག་ཐེབས་སོང་བ། སི་ཝེ་ནས་ཁ་སོང་། ཁ་ལག་འདི་ཟ་རྒྱུ་ཡིན་པ། དེར་ང་པོ་ཟེ་ཞིག་ཟ་ཡ་ཕྱིན་པ། ཞོགས་ཀས་ཁ་ཅིག་རེད་འདས་ལྷག་སོང་དེ་པོ་ཟེ་ཤ་པོ་ཟེ་རེད། འདི་ཤ་པོ་ཟེ་ཟེར་དེར་ད། འདི་དུ་བ་དེ་འོ་འདི། ད་ད་ལྟ་ལས་ཀ་འདི་སྐོར་ལས་འདི་ཉིན་མ་ཁ་ལག་འགྲོ་སྤྲད་ཚང་མ་ཕྱིན་ལས་ཀ་ཚར་སོང་ཨ། པོ་ཟེ་དང་འབྲས་ཐུག་རེད། དེ་གཉིས་ཀོམ་བི་ནེ་ཤན་ཡག་པོ་འདུག་ཨ། དེ་ཁྲལ་བྱོས་ན་ཡག་འདུག་ཨ། ད་མིག་ཤེལ་དེ་གྱོན་དགོས་རྒྱུ་མཚན་ག་རེ། མིག་ཕངས་པོ་ཡོད་ད་ཡ། མིག་ཤེལ་གྱོན་དགོས་དེ་རྣམ་པ་ཚོ་ལ་ཡང་ཨེན་ཊར་ཊེན་འདྲ་པོ་ཡག་པོ་ཞིག་མཐོང་འདུག་ཨ་རྣམ་པ་ཚོ། དེ་པོ་ཟེ་ཡག་པོ་ཞིག་བཟོས་རེད་དེ། ཨ་ད་ཀེམ་བཞི་པ་ད་དེ་ཀོམ་པི་ལེག་སི་བཞི་པ་དེ་བ་དེ་ཀེམ་བཞི་པ་ནས་ཁོ་རང་དེ་དགོན་པ་མ་ལིང་ངེར་ཀོམ་པི་ལེག་སི་ཆེན་པོ་ཞིག་སླེབས་ཡོད་པ་དེ་བ་དེ་དངུལ་ཆས་བཟོས་ས་དང་གསེར་བཟོས་ས་ཞིག་ནེ་པ་ལི་དེ་འདྲ་ཆེ་བ་རེད། དེ་ནས་མ་ལམ་ཁ་ཁོ་རང་ཡོད་བཟོས་ཤག་རྒྱ་ཆེན་པོ། དེ་ཁྲིད་ད་ག་རང་ལ་ཡོད་རེད། དཔེ་ཡག་པོ་འདུག་པོ་ཟེ། ཤ་གི་པོ་ཟེ་དང་། ཇི་དང་ཝེཇ་པོ་ཟེ་དང་ཚང་མ་འདུག་ད། ཡག་པོ་འདུག་འདི་ནི་ཕྱག་ལས་གནང་མཁན་ཁོ་རང་སྦྱིན་བདག་ཁོ་རང་ལྷ་སའི་བུ་མོ་ཅིག་འདུག་དཔེ་ཡག་པོ་འདུག་130ཟིན་ས་དཔེ་ཞིམ་པོ་འདུག་ན། དཔེ་རེ་རེ་ཟེར་བ་དང་དཀོན་མཆོག་གསུམ་དེ་འདྲ་ཆེན་པོ་ཞིག་འདུག་དཔེ་མ་སྲིད་ཡག་པོ་འདུག་དེ་ལྟ་དང་། དཀོན་མཆོག་དེ་འདྲའི་བཟོས་ཏེ་མོ་རང་བསོད་ནམས་ཆེན་པོ་ཡོད་པའི་རྟགས་དང་། ཁ་ཤས་གསོར་སྐམ་དེ་འདྲ་བཟོས་རོགས། མོས་གང་ཡིན་འདི་ཡིན་ཆེན་པོ་འདུག་དཔེ་མ་སྲིད་འདུག་དེ་འདྲའི་གཅིག་ཟ་དང་། ཨ་ན་བས་ཉིན་གུང་ཁ་ལག་ཟ་མ་དགོས་རེད་བཞག་པ་རེད། ཡག་པོ་འདུག་ནོ། ད་འདི་པོ་ཟེ་དེ་མཆོད་གནང་པ་ཡིན་ན་རྣམ་པ་མཆོད་ཡ་ཡིན་པ་ཡིན་ན། ཞོགས་ཀས་ཞོགས་ཇ་མ་མཆོད་མ་དེ་སུ་ནང་ལ། ཆུ་ཚོད་9པ་ཙམ་ལ་ཕེབས་ན་དང་9དང་ཕྱེད་ཀ་ཙམ་ཁོ་རང་པོ་ཟེ་ཏག་ཏག་གྲ་སྒྲིག་ཡོད་རེད། འདི་ཚོ་མཆོད་དང་། ཉིན་གུང་ཞལ་ལག་མཆོད་མ་དགོས་བྱས་དགོང་དག་ཞལ་ལག་མ་དང་། དེ་འདྲས་ཡག་པོ་ཞིག་འདུག་དེ་ཕལ་ཆེར་འདི་རེ་སི་ཊོ་རེན་ཊི་མིང་ལ་པཱ་ལགས་རེ་སི་ཊོ་རེན་ཊི་ཟེར། པཱ་ལགས་རེ་སི་ཊོ་རེན་ཊི། རྣམ་པ་ཚོས་ཕེབས་དང་། པོ་ཟེ། པོ་ཟེ་ཞོགས་ཀས་པོ་ཟེ་ཡོད་ས་པཱ་ལགས་རེ་སི་ཊོ་རེན་ཊི་ག་པར་ཡོད་རེད་གསུངས་གནང་དང་། ངས་ད་ལྟ་ཞུ་ཡ་ལ་འདི་ད་ག་རང་ཚོ་ཁ་ཐུག་ཞིག་ཀེམ་བཞི་པ་ཡར་འགྲོ་ར། དེ་ནས་ཕར་ཀོམ་པི་ལེག་སི་ཆེན་པོ་ཡོད་རེད། མོ་ཊ་བཞག་ས་ད་པར་མར་འགྲོ་ར། དེ་ཡར་སླེབས་ཏེ་ཡར་ཤར་རྒྱག་འགྲོ་མ་དགོས་ཤེས་ར། ལམ་ཁ་ཆ་ན་འདི་ན་ནི་དངུལ་ཆས་བཟོ་ས་འདུག་ག་ཡོད་ར། ནེ་པ་ལི་དངུལ་ཆས་བཟོ། འོ་འདི་ཁ་ཐུག་ འདི་འགྲོ་དུས་ཙམ་པ་ལག་པ་ལེབ་ཆོད་ལ་ཡོད་རེད། ཟ་ཁང་ལམ་སང་ཐུང་གི་རེད། ཁྲིད་ད་ག་ན་ཡོད་པས། སྒོ་བ་འགྲོ་སྒོ་བ་གི་བཟོ་ལྟ་ར་བ་བཟོས་རེད། ང་ཚོ་སྒོ་བ་ཨན་ཇུ་ན་དང་འདི་འདྲ་ཡོད་པ། འདི་འདྲ་ལ་ནི་ཐང་ག་ས་ག་ནས་ཨོ་པན་བྱེད་བྱས་ཡོད་པ། འོ་འདི་ནི་དཔེ་ཡག་པོ་བཟོས་ཤག་འོ་འདི་ནང་ལ་ཕེབས་དང་ནི་བུ་མོ་ཡག་པོ་ཞིག་ཡོད་རེད། ཁོ་རང་འདི་ད་བུ་མོ་ཟེར་ན་ཨ་འདྲི་འདྲི་རེད། ལོ་ཡག་ཅིག་རེད་བ། འོ་དུས་ཟེར་དཔེ་མ་སྲིད་ཡག་པོ་ཞིག་འདུག་སྐད་ཆ་བཤད་སྟངས་ཕྱོགས་དང་ག་འདྲ་ཞིག་ཡིན་པས་ནས་དངོས་གནས་བོད་པ་ཡིན་པས་ཀྱི་ད་སོ་དུས་སོ་དུས་སོ་མ་ཆེ་འདྲ་བོ་བྱས་ནི་དཔེ་མ་སྲིད་ཡག་པོ་ཞིག་འདུག་ནས་དེ་སྐད་ཆ་དེ་སྤང་གོས་ཀྱི་བཤད་སྟངས་རོགས་མི་འདུག་ད་སྐད་ཆ་དཔེ་ཡག་པོ་ཞིག་འདུག་འཕྲོད་བསྟེན་ལ་ཕན་ཡ་དེ་འདྲ་འོ་དུས། དེང་སང་རྣམ་པ་ཚོ་གོ་བ་ཐེབས་མེད་ནས་སྐད་ཆ་བཤད་ཡག་པོ་བཤད་དགོས་མ་གཏོགས་སྤང་རྒྱས་རོ་བཤད་བསྡད་ན་ནི་ཁག་པོ་ཞེ་དྲག་རེད། ཁག་པོ་ར། སྐད་ཆ་ཡག་པོ་བཤད་ན་ཁ་ལག་ག་བ་ཡིན་འདྲ་རེད། སྤང་རྒྱས་རོ་རྒྱག་ན་ཁ་ལག་རེག་མ་ད། དཔེ་ཞིམ་པོ། སྨན་གསུམ་ཡག་པོ་འདུག་ཞལ་ལག་འདི་འདྲའི་རྣམ་པ་ཚོ་མཆོད་པ་ན་འཕྲོད་བསྟེན་ཕན་ཡང་རང་རེད་འདུག་ནས་འཕྲོད་བསྟེན་དཔེ་མ་སྲིད་ཕན་ས་རེད། འོ་དེ། ད་ངས་ཅིག་བཏུང་གནང་སོང་ཨ། འདི་འབྲས་ཐུག་རེད་ད། འབྲས་ཐུག་དང་པའོ་ཙི་དེ་ཀོམ་བི་ནེ་ཤན་དཔེ་མ་སྲིད་ཡག་པོ་རེད། ད་གཅིག་ལྷག་ཟེར་ད། གཅིག་དང་ཏོག་ཙམ་ཟ་ཡིན་ན་ད་ནམ་ཚ་ཟ་མེད། ད་གཅིག་དེ་འདུག་སྐོར་ར་ནས་དེ་བཞག་དར་བ། དོན་དུ་ཏོག་ཙམ་གྲོད་ཁོག་སྟོད་དུ་ཟ་ཆོག་རེད་བ། ཞེ་དྲག་ཨུ་ཚུགས་རྒྱག་ཅིག་ན་དགའ་བ་མ་རེད། ཨོ་ལགས་སོ། ཨ་ནི་པའོ་ཙི་དེ་གི་གནས་སྟངས་ཐོག་ལ་ག་འདྲས་ཡིན་མེད་དང་ཨ་ནི་མཆོད་ས་ག་བ་ཡིན་མེད་དང་ཨ་ནི་ཟ་ཁང་ག་བ་ཡིན་མེད་དེ་རྣམ་པ་ཚོ་ངས་ཚང་མ་ཞུ་བཞག་ཡོད། ཨ་ནི་ད་ག་ནང་བཞིན་རྣམ་པ་ཚོ་གི་བསམ་བློ་བཏང་བྱས་ཨ་ནི་སོ་སོ་ཟ་འདོད་རེ་ཞོ་པ་ནི་ངས་དེ་འགྲེལ་བཤད་སྐྱོན་ན་ཡོད། འདི་འགྲེལ་བཤད་ལ་དཔག་པའི་ཨ་ནི་ཕ་གི་ནང་ལ་ཡོད་ད་ཐད་དེ་ཁྱེད་རང་ཚོ། ཨོ་འདི་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་བཀྲ་ཤིས་བདེ་ལེགས། གུས་པས་བསྟན་འཛིན་རྡོ་རྗེ་རྣམ་པ་ཚོ་ལ་ད་ལི་ཞལ་ལག་གི་ཐོག་ལ་གནས་སྟངས་ཅིག་དེ་རྣམ་པ་ཚོ་པའོ་ཙི་ཐོག་ལ་དེ་ཞུ་ཡོད། འདི་རྣམ་པ་ཚོ་ཐེབས་ཡིན་ན་ག་བ་ཆ་གི་ཡུན་གྲུ་ག་བ་ནས་ཐེབས་ཡིན་ན་འདི་པཱ་ལགས་རེ་སི་ཊོ་རེན་ཟེར་བྱས། འདི་ཡོད་ས་དེ་ང་རང་ཚོ་རྣམ་གྲོལ་གླིང་དགོན་པ་ལ་ཐེབས་ཀྱི་རེད་བ། ཀེམ་བཞི་པ། འོ་དེར་མ་ཀོམ་པི་ལེགས་སི་ཅིག་ཡོད་རེད། ཀོམ་པི་ལེགས་སི་དེ་ནས་ཡོད་རེད། འོ་དེ་ཁྱོད་རང་ཚོ་ཀོམ་པི་ལེགས་སི་ནང་ལོགས་ཚུར་ཐེབས་ཀྱི་རེད་བ། འདི་ཁྲིད་ལག་པ། ལམ་སང་དུས་སུ་ཡར་ཕེབས་ཡོང་དུས་ཙམ་པ་ལ་ཟ་ཁང་མ་ལེགས་ཀྱི་ལས་མོར་ཞིག་ལེགས་ཀྱི་རེད། རའིཊ་ཕྱོགས། འདི་ལས་ནེ་པ་ལི་གི་འདི་ཡང་ད་ང་ཚོ་གི་དགོན་པའི་གི་འདི་མ་ཎི་བཟོ་ཡ་དང་ནི་བོད་པའི་གི་ཡང་སྤྱི་བཏང་གི་དེ་ཁྲག་ག་རེ་ཡ་དང་ཡང་སྤྱི་བཏང་དངུལ་ཆས་བཟོ་ཡ་དང་དེ་འདྲ་ཡིན་ན་འདི་ས་ཆ་དེ་ལ་ཡོད་རེད། འདི་ཁྲིད་ད་ག་རང་ལ་ཚུར་ཕྱོགས་ཡར་འཛུལ་བ་དང་ལེཕ་ཧེན་ཁོ་རང་ལ་ཟ་ཁང་ད་ག་རང་མཐོང་གི་རེད། འོ་འདི་རེད་པཱ་ལགས་ཟ་ཁང་ཟེར། གང་ཡིན་འདི་ཡག་པོ་འདུག་རྣམ་པ་ཚོ་ཕེབས་ན་དང་རྣམ་པ་ཚོ་ཕེབས་རྗེས་ངས་བཤད་པ་དེ་གཞི་བཟུང་འདི་ག་འདྲ་ཞིག་འདུག་ཅིག་གཟིགས་ན་ཅིག་ཆོས་དང་གཞི་ནས་ཧ་གོ་ད། གཞན་རྣམ་པ་ཚོ་མཁྱེན་མ་རེད། ཧ་གོ་མ་རེད། ཡང་ངེད་ཀྱི་རྫུན་མ་ལབ་ཡིན་ཙང་རྫུན་མ་མ་རེད། ཏན་ཏན་ཏིག་ཏིག་ཡག་པོ་ཞིག་འདུག་ཞུ་ཡ། གཙོ་བོ་ཟ་ཁང་ནང་ལས་ཀ་བྱེད་པའི་ནས་མི་ཡག་པོ་དགོས་རེད། ཨོ། སྦྱིན་བདག་ཡིན་པའི་ནས་ཁ་མཁས་པོ་བཤད་ཤེས་མཁན་དགོས་རེད། ནམ་ཚ་ཁོ་རེ་རླུང་འདོན་བྱས་ཏེ་ཟ་ཁང་ཟིན་མ་ཟིན་ཡོད་མ་རེད། དེ་ཟ་ཁང་ཟིན་དུས་ཙམ་པ་མི་ཆེ་ཆུང་མེད་པའི་ཚང་མ་ལ་གཅིག་འདྲ་བ་བརྩི་དགོས་རེད། མི་ཆེན་པོ་ལས་སུ་ཁོ་ལ་ཡག་པོ་བྱས་ཡ་དང་མི་ཐེབས་ཆག་ནས་སྐད་ཟ་ཡ་འདྲ་བ་དེ་འདྲ་ཆབ་ཆུང་རེད་དེ། ཚང་མ་མཐུན་ལམ་གཅིག་འདྲ་བ་སྤྲད་དགོས་རེད། ད་ཡག་སྒང་ནས་འོག་བ་ལ་གཅིག་པ་འདྲ་བྱེད་དགོས། འདི་ལ་མི་ཟ། འདི་ཟ་ཁང་དེ་ལམ་ག་འདྲ་ཞིག་ནས་ཏན་ཏན་ཡག་པོ་འགྱུར་དགོས་རེད་ད། དབྱེ་བ་ཕྱེ་མཁན་ཟ་ཁང་ཅིག་བ་འདི་ཁྱོན་ནས་ཡོང་མ་རེད། ཟ་ཁང་དེ་ག་དུས་ནས་ལས་བྱེད་ཀྱི་མེད་ཕན་ཐོགས་ཡོད་མ་རེད། དབྱེ་བ་མ་ཕྱེ་བའི་མི་སྒང་ལ་འོག་པ་དང་གཅིག་བརྩིས་ནས་ཟ་ཁང་ནང་ཕེབས་བསུ་ཞུ་མཁན་བྱུང་བ། དེ་ཚོ་དངུལ་ཟེར་དགོས་ད་དངུལ་ཡག་པོ་བཟོས། འདི་ཧ་གོ་ཆོག་ད་རྣམ་པ་ཚོ་ཟ་ཁང་ཕྱག་ལས་གནང་ཡ་ད་ཟ་ཁང་སྦྱིན་བདག་ཡིན་པ་ཡིན་ན། ཨོ་ཆེ་ཆུང་མེད་པའི་མི་ལ་གུས་ཞབས་གཅིག་པ་བྱེད་དགོས་རེད་མ་གཏོགས་ཁ་ཤས་ལ་ཡག་པོ་དང་ཁ་ཤས་ལ་ཅིག་མཉམ་འཇུག་ཟེར། ཟ་ཁང་སིམ་མ་སིམ་མ་དེ་འདྲ་བྱས་ན། ཨོ་འདི། ཆས་གོས་གཅིག་ནས་མཉམ་དུ་བསྒྲིགས་ནས་གཅིག་བྱས་པ་ཡིན་ན། བཀྲ་ཤིས་བདེ་ལེགས་རེད་ནི་ཁྱེད་རང་ཟ་ཁང་ག་དུས་ཡར་རྒྱས་འགྲོ་གི་རེད། ཨོ་འདི་ཞུ། ལགས་སོ་ཨ་ནི་གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི། ཐུབ་བསྟན་ལགས་ཀུན་བདེ་ལེགས་ཐུབ་བསྟན་ལགས་རྣམ་དག་རྒྱལ་ལགས་བུ་ཀུན་བདེ་ལེགས་ཞུ་ཨ་གུ་བ་རྣམ་པ་ཚོ། འདི་བུ། ང་རེད་ད། ཨ་གུ་སེ་རྣམ་པ་ཚོ། ད་ངས་ཏིས་ཅན་ལྷ་སའི་བར་རུ་ལ་བསྡད་ཟིན་ངས་ཁམས་ཀྱི་གླུ་བ་ཞིག་ཨ་གུ་སེ་བུ་གུ་དུ་ལགས་ད། ད་ཡང་ཁམས་པ་ཡིན་གཏོང་དོར་ད། ལགས་སོ་ད་རེ་ཆོབ་དང་མཉམ་དུ་ཡིན་ད་བཀྲ་ཤིས་བདེ་ལེགས། གང་མང་མང་ཞིག་ཕ་གིར་ཕེབས་རོགས་ཞེས་ངས་ད་ལྟ་ཞུས་པ་ནང་བཞིན་གྱི་ད་ག་ནང་བཞིན་ག་འདྲས་གསུངས་པའི་རྐྱེན་རྣམ་པ་ཚོར་འགྲེལ་བཤད་སྐྱོན་འདུག་ད་ག་ནང་བཞིན་གྱི་ཞིམ་པོ་དང་གང་ཐུབ་འདུག་ཞུ་ཡས་འོ་ད་ག་རེད། པཱ་ལགས་རེ་སི་ཊོ་རན་པོ་ཙེ་ཞེས་ཁ་ཕེབས་རོགས་གནང་། ལགས་སོ་ད་བཞག་ཡིན་ད།